མི་གའི་བུ་མོ་ཤ་ཟ་མ། མི་གའི་བུ་མོ་ཁྲག་འཐུང་མ། མི་གའི་བུ་མོ་ཁ་མ། མི་གའི་བུ་མོ་མི་མ་མ། མི་གའི་བུ་མོ་ནག་མ། ཁྱོད་ནི་མི་ཤེས་ཀུན་ཤེས་ཤིག། ཁྱོད་ནི་མི་འགྲོ་ཀུན་འགྲོ། ཁྱོད་ནི་མི་སྣང་ཀུན་སྣང་དང་། ཁྱོད་ནི་མི་ལ་ཀུན་ལ་ཅན། མི་གའི་བུ་མོ་ཚུར་ལ། ན་མོ་ཏི་ཏ་གུ་རི་མ། ཁྱོད་དང་པོ་ཡོང་ཡོང་ཁ་ནས། དང་པོ་རྒྱ་བོད་མཚམས་ནས་ཡོང་། མི་ཁ་མང་པོ་རྒྱ་ལ། རྒྱ་ནག་རྒྱལ་པོའི་བོད་ལ་ཡོང་། རྒྱ་ཆེ་མང་པོ་དེ་ལ། ཡུལ་ས་ཡ་ལོ་ཟེར་བའི་ནང་། དེ་ཉིད་མི་ཁ་སུ་ཐུབ་པས། རྟ་ལ་རྟ་ནས་ཟེར་ཙང་། མི་ལ་མི་ནས་ཟེར་ཙང་བྱུང་། བྱིས་པ་བུ་མོ་རིམ་གྱིས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། དེ་ངས་མི་ཁ་དགྲ་ལ། ཁ་མཆུ་ནག་མོ་རྡོ་དུ་བཟོ། མི་ཁ་ཁྱོད་ཡོང་བའི་ལམ་ཁ། གངས་སྟོད་སེང་གེ་དེ་དང་འཕྲད་འདོད་པས། མི་ཁའི་ཁ་ནས་དེ་སྐད། སེང་གེ་མ་བུ་སྐྱེས་པ་ལ། ཡུལ་རེ་ངོམ་ཤེས་གངས་སྟོད། དེ་ནས་ཞག་གསུམ་སོང་བ་དང་། སེང་གེ་མ་བུ་ཁ་བས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། དེ་ངས་མི་ཁ་དགྲ་ལ། ཁ་མཆུ་ནག་མོ་རྡོ་དུ་བཟོ། མི་ཁ་ཁྱོད་ཡོང་བའི་ལམ་ཁ། སྤང་སྟོད་ཤ་བ་དེ་དང་འཕྲད་འདོད་པས། མི་ཁའི་བུ་མོ་ཁ་ནས་དེ་སྐད། ཤ་བ་མ་བུ་སྐྱེས་པ་ལ། ར་ཟས་ངོམ་ཤེས་སྤང་སྟོད་ཅིག། དེ་ནས་ཞག་གསུམ་སོང་བ། ཤ་བ་མ་བུ་གླིང་པའི་ཟས། དེ་ཡང་མི་ཁ་ཁྱོད་དང་འཕྲད་པས། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། བྲག་སྟོད་ཁོ་བོས་དེ་དང་འཕྲད་འདོད། མི་ཁའི་ཁ་ནས་དེ་སྐད་ཟེར། ཐང་དཀར་ཁོ་བོས་སྐྱེས་པ། རྩེ་དྲུག་ངོམ་ཤེས་བྲག་སྟོད་ཅིག། དེ་ནས་ཞག་གསུམ་སོང་བ། ཐང་དཀར་ཁོ་བོ་གཡང་ལ་ལྷུང་། དེ་ཡང་མི་ཁ་ཁྱོད་དང་འཕྲད་པས། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ་བཟོ། མི་ཁ་ཁྱོད་ཡོང་བའི་ལམ་ཁ། ལྕང་གླིང་ཇོ་མོ་དེ་དང་འཕྲད། མི་ཁའི་ཁ་ནས་དེ་སྐད་ཟེར། ཇོ་མོ་མ་བུ་སྐྱེས་པ། གསུང་སྙན་ངོམ་ཤེས་བྱང་ཐང་ཕུ། དེ་ནས་ཞག་གསུམ་སོང་བ་དང་། ཇོ་མོ་རྒྱ་གྲམ་ཧོར་པས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། དེ་ངས་མི་ཁ་དགྲ་ལ། ཁ་མཆུ་ནག་མོ་རྡོ་དུ་བཟོ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། ཚེ་འདས་ཉ་མོ་དེ་དང་། མི་ཁའི་བུ་མོ་དེ་སྐད་ཟེར། ཉ་མོ་མ་བུ་སྐྱེས་པ་ལ། སེམས་མི་ངོམ་ཤེས་མཚོ་དང་། དེ་ནས་ཞག་གསུམ་སོང་བ་དང་། ཉ་མོ་དེ་དང་ལྕགས་ཀྱུ་ཟིན། དེ་ཡང་མི་ཁ་དེ་དང་འཕྲད་པས། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ། དེ་ཡང་མི་ཁའི་ཡོངས་སུ་བཟུང་། དེ་ནས་མི་ཁའི་སྤྱོད་ཚུལ། རེས་འགའ་རི་བོའི་རྩེ་ལ་སྡོད། རི་རྒྱལ་ལྷུན་པོ་ང་ཡིན། རེས་འགའ་རྒྱ་མཚོ་འགྲམ་དུ་སྡོད། མཚོ་སྨན་རྒྱལ་པོ་ང་ཡིན། རེས་འགའ་བར་སྣང་མཚམས་ལ་སྡོད། ལྷ་སྲིན་སྡེ་བརྒྱད་ང་ཡིན། རེས་འགའ་བྲག་དམར་ལུང་ལ་སྡོད། བྲག་དམར་ལུང་བཙན་ང་ཡིན། རེས་འགའ་མཁར་གྱི་རྩེ་ལ་སྡོད། སྟེང་གི་ཕོ་ལྷ་ང་ཡིན། རེས་འགའ་ཁྱིམ་གྱི་ཕུག་ཏུ་སྡོད། ཁྱིམ་གྱི་ཁྱིམ་ལྷ་ང་ཡིན། རེས་འགའ་མཛོད་ཀྱི་ཕུག་ཏུ་སྡོད། མཛོད་ཀྱི་མཛོད་ལྷ་ང་ཡིན། མཛོད་ལྷ་ཕུན་ཚོགས་ཡ་ཞེས་ནི། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ། རེས་འགའ་སྒོ་རྩའི་ཕུག་ཏུ་སྡོད། ཐབ་ཀྱི་ཐབ་ལྷ་ང་ཡིན་ཟེར། ཐབ་ལྷ་ཕུན་ཚོགས་ཡ་ཞེས། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ་བཟོ། རེས་འགའ་སྐས་ཀྱི་རྩེ་རུ། སྐས་ཀྱི་སྐས་ལྷ་ང་ཡིན་ཟེར། སྐས་ལྷ་ཐུང་རེ་ཡ་ཞེས་ནི། དེ་ངས་མི་ཁ་དགྲ་ལ། ཁ་མཆུ་ནག་མོ་རྡོ་དུ་བཟོ། རེས་འགའ་ར་བའི་ཕུག་ཏུ། ཕྱུགས་ཀྱི་ཕྱུགས་ལྷ་ང་ཡིན་ཟེར། ཕྱུགས་ལྷ་ཕུན་ཚོགས་ཡ་ཞེས། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ། རེས་འགའ་སྒོ་ཡི་རྒྱབ་ཏུ་སྡོད། སྒོ་ཡི་སྒོ་ལྷ་ང་ཡིན་ཟེར། བརྒྱ་བྱིན་བདེ་བྱེད་ཡ་ཞེས། དེ་ངས་མི་ཁ་དགྲ་ལ་རྒྱུག། ཁ་མཆུ་ནག་མོ་རྡོ་དུ། དེ་ཡང་མི་ཁའི་སྤྱོད་ཚུལ་ཡིན། དང་པོ་དཔལ་གྱི་བསམ་ཡས། དབུ་རྩེ་རྒྱལ་པོའི་ཕོ་བྲང་དུ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན། མགོ་ནག་ཡོངས་ཀྱི་མི་ཁ་གསོ། ལྷ་སྲས་མུ་ཁྲི་བཙུན་པོ། ཁྱིམ་པ་ཡོངས་ཀྱི་མི་ཁ་གསོ། སློབ་དཔོན་པདྨ་འབྱུང་གནས། ལྷ་འདྲེ་ཡོངས་ཀྱི་མི་ཁ་གསོ། མཁན་པོ་བོ་དྷི་ས་ཏྭ་ལ། བན་དེ་ཡོངས་ཀྱི་མི་ཁ། ལོ་ཆེན་བཻ་རོ་ཙ་ན་ལ། ལོ་ཙཱ་ཡོངས་ཀྱི་མི་ཁ། དགེ་སློང་ནམ་མཁའི་སྙིང་པོ་ལ། ཆོས་པ་ཡོངས་ཀྱི་མི་ཁ་གསོ། རྣམ་སྣང་རྡོ་རྗེ་བདུད་འཇོམས། སྔགས་འཆང་ཡོངས་ཀྱི་མི་ཁ་གསོ། བཙུན་མོ་ས་ཡི་མ་རྒན་ལ། བུད་མེད་ཡོངས་ཀྱི་མི་ཁ། རྒྱུ་འབྱོར་ཡོངས་ཀྱི་བདག་པོ་ལ། འགྲོ་བ་ཡོངས་ཀྱི་མི་ཁ། བོད་པ་ལྷ་མི་ཐམས་ཅད་ལ། རྒྱལ་ཁབ་ཡོངས་ཀྱི་མི་ཁ། གཟུགས་ཅན་མི་ཡི་མི་ཁ་གསོ། གཟུགས་མེད་ལྷ་འདྲེའི་མི་ཁ། ཡོད་ན་ཡོད་པའི་མི་ཁ་གསོ། མེད་ན་མེད་པའི་མི་ཁ། མི་ཁའི་བུ་མོ་ཚུར་ལ་ཉོན། ཁྱོད་དང་པོ་རྒྱ་ཆེ་སྤུན་དགུ། བར་དུ་ཆེན་མོ་སྤུན་དགུ་མ། ཐ་མ་མི་ཁ་སྤུན་དགུ། རྒྱུ་ཡང་རྒྱུ་ལ་ལྡོག་ཀྱང་ལྡོག། ཁྱོད་འདི་ན་སྡོད་པའི་གནས་མེད། མི་ཁ་མ་སྡོད་མི་ཁ་གསོ། ཁྱོད་མི་ཁའི་ལམ་སྟོན་ཤར་ལ། ཁྱོད་དེ་ནས་ཕར་ལ་སོང་ཙང་ན། ཐང་ཆད་བར་དོའི་ཟུར་དུ། ཐང་སོང་འདུས་པའི་དཀྱིལ་འཁོར་ཡོད། དེ་རང་བྱིས་པའི་ཚོགས་བསགས། འདི་རུ་མ་གཏོགས་ཕར་ལ་སོང་། དེ་ནས་ཕར་ལ་སོང་ཙང་ནས། རི་དེ་བར་དོའི་ཟུར་དུ། རི་སོགས་འདུས་པའི་དཀྱིལ་འཁོར་ཡོད། སེམས་ཅན་ཕོ་མོའི་ཚོགས་བསགས། འདི་རུ་མ་གཏོགས་ཕར་ལ་སོང་། དེ་ནས་ཕར་ལ་སོང་ཙང་། ཆུ་དེ་བར་དོའི་ཟུར་དུ་ཡོད། ཆུ་སོགས་འདུས་པའི་དཀྱིལ་འཁོར། ཆུ་དེ་ཕོ་མོ་ཚོགས་བསགས་ཡིན། དེ་རུ་མ་གཏོགས་ཕར་ལ། ཁྱོད་འདི་ནས་ ནས་ཕར་ལ་སོང་ཙ་ན་ཤར་ཕྱོགས་ཀོང་ཡུལ་ཞེས་བྱ། མི་དགའ་ལྷ་རུ་བསྟེན་སྐད་དོ། མི་དགའ་ཀླུ་རུ་བསྟེན་སྐད་དོ། དེ་ཉིད་གཡང་དུ་ཁུག་སྐད་དོ། ཁྱོད་མི་དགའ་ཐོས་པའི་གནས་མེད། མི་དགའ་མ་ཐོས་མི་དགའ་སོང་། ལྷ་རུ་བསྟེན་པའི་ས་རུ། ཀླུ་རུ་བསྟེན་པའི་ས་རུ་སོང་། གཡང་དུ་ཁུག་པའི་ས་རུ་སོང་། ཁྱོད་མི་དགའ་མ་ཐོས་མི་དགའ་སོང་། མི་དགའི་བུ་མོས་དེ་སྐད། སློབ་དཔོན་ཆེན་པོ་བདག་ལ་གསོན། པདྨ་འབྱུང་གནས་བདག་ལ་གསོན། ང་མི་དགའ་མ་ཐོས་འགྲོ་བ་ལ། མི་དགའ་ལ་འགྲོ་བའི་སུ་ཞིག་སློབ་དཔོན་ཆེན་པོས་དེ་སྐད་གསུངས། ཁྱོད་མི་དགའི་བུ་མོ་ཚུར་ཉོན། མི་དགའ་ལ་འགྲོ་བའི་སུ་མེད་ན། སོ་མ་བུ་དང་མི་དགའི། མི་དགའ་སུ་དང་འགྲོགས་ནས་སོང་། མི་དགའི་ལུས་ལ་མགོ་མེད། རྫ་མ་དམར་པོ་མི་དགའི་མགོ། མི་དགའ་མགོ་དང་འགྲོགས་ནས། མི་དགའི་མགོ་ལ་ཀླད་མེད་ན། བག་མ་ཆ་འཇོག་མི་དགའི། མི་དགའ་ཀླད་དང་འགྲོགས་ནས་སོང་། མི་དགའི་མགོ་ལ་སྐྲ་མེད། ཕག་སེན་ནག་པོ་མི་དགའི་སྐྲ། མི་དགའ་སྐྲ་དང་འགྲོགས་ནས། མི་དགར་ཉན་པའི་རྣ་བ་མེད་ན། ལ་ཤོ་ཉ་ཤོ་མི་དགའི་རྣ་བ། མི་དགའ་རྣ་བ་དང་འགྲོགས་ནས་སོང་། མི་དགའ་ལ་ལྟ་བའི་མིག་མེད། ན་ཤོ་སྲན་མ་མི་དགའི་མིག་མི་དགའ་མིག་དང་འགྲོགས་ནས། མི་དགའ་ལ་སྣོམ་པའི་སྣ་མེད་ན། རྫ་ལུང་དམར་པོ་མི་དགའི། མི་དགའ་སྣ་དང་འགྲོགས་ནས་སོང་། མི་དགར་གདངས་པའི་ཁ་མེད། གཡེར་མ་ཁ་ཚ་མི་དགའི་ཁ། མི་དགའ་ཁ་དང་འགྲོགས་ནས། མི་དགའ་ལ་ཟ་བའི་སོ་མེད་ན། འབྲོང་བུ་ཁོག་སྟོང་མི་དགའི། མི་དགའ་སོ་དང་འགྲོགས་ནས་སོང་། མི་དགར་ལག་པའི་རྗེས་མེད། ཟ་མ་དམར་ཆུང་མི་དགའི་ལྕེ། མི་དགའ་ལྕེ་དང་འགྲོགས་ནས། མི་དགར་བསམ་པའི་སྙིང་མེད་ན། དགྲ་བོ་སོ་སོ་མི་དགའི། མི་དགའ་སྙིང་དང་འགྲོགས་ནས་སོང་། མི་དགར་ཉག་པའི་ལག་མེད་ན། དབང་པོ་ལག་པ་མི་དགའི། མི་དགའ་ལག་དང་འགྲོགས་ནས་སོང་། མི་དགར་གྱོན་པའི་གོས་མེད། ཟླ་བ་ནག་པོ་མི་དགའི་མགོ། མི་དགའ་མགོ་དང་འགྲོགས་ནས། མི་དགའ་ལ་བཅིང་བའི་སྐེ་མེད་ན། འདྲེ་ཐོ་འཁོར་ཆེན་མི་དགའི། མི་དགའ་སྐེ་དང་འགྲོགས་ནས་སོང་། མི་དགའ་ལ་བཙུགས་པའི་རྐང་མེད། ར་ཚེ་ལོ་ཚེ་མི་དགའི་རྐང་། མི་དགའ་རྐང་དང་འགྲོགས་ནས། མི་དགའ་ལ་གྱོན་པའི་ལྷམ་མེད་ན། མི་པགས་ཁ་རག་མི་དགའི། མི་དགའ་ལྷམ་དང་འགྲོགས་ནས་སོང་། མི་དགའི་མགོ་ལ་ཞྭ་མེད་ན། ར་སོ་ལུག་སོ་མི་དགའི། མི་དགའ་ཞྭ་དང་འགྲོགས་ནས་སོང་། མི་དགའ་ལ་ཞོན་པའི་རྟ་མེད། ཟླ་བ་དཀར་ནག་མི་དགའི་རྟ། མི་དགའ་རྟ་དང་འགྲོགས་ནས། མི་དགའ་ལ་སྐྱུར་བའི་དྲི་མེད་ན། ལྕགས་གྲི་ངར་མ་མི་དགའི། ཟ་གྲི་དམར་པོ་མི་དགའི་གྲི། ཤིང་གྲི་རྣོ་མེད་མི་དགའི། མི་དགའ་ཁྱོད་གྲི་དང་འགྲོགས་ནས་སོང་། མི་དགའ་ལ་མདའ་དང་གཞུ་མེད། སྐྱེར་མདའ་སྐྱེར་གཞུ་མི་དགའི་གཞུ། འབེན་མདའ་འབེན་གཞུ་མི་དགའི་མདའ། མི་དགའ་ཁྱོད་མདའ་དང་གཞུ་ལ་འགྲོགས་ནས་སོང་། མི་དགའ་ལ་ཟ་བའི་ཟས་མེད་ན། སྔོ་ཚོད་ཚོད་མེད་མི་དགའི་ཟས། སྒོག་བཙོང་ལ་ཕུག་མི་དགའི། ལབ་ཤོ་སྨྱུག་ཤོ་མི་དགའི་ཟས། ཤོ་ཚེ་རུ་པ་མི་དགའི། ཆང་འཐུང་བག་མ་མི་དགའི་ཟས། ཇ་འཐུང་ལྷབ་ལྷོབ་མི་དགའི། ས་བོན་མ་སོང་མི་དགའི་ཟས། ཟས་ལ་འཐུང་ལ་མི་དགའི། མཐིང་ཏོག་འཐུང་ཤུལ་མི་དགའི་ཟས། མི་དགའ་ཁྱོད་ཟས་དང་འགྲོགས་ནས། མི་དགའ་ལ་བསགས་པའི་ནོར་མེད་ན། ཟར་ཆ་ཕོར་ཆ་མི་དགའི། གསེར་དངུལ་ཟངས་ལྕགས་མི་དགའི་ནོར། དར་ནག་གོས་ནག་མི་དགའི། འབྲུ་ནག་སྣ་ཚོགས་མི་དགའི་ནོར། བེ་ཅོན་སྐར་མ་མི་དགའི། མི་དགའ་ཁྱོད་ནོར་དང་འགྲོགས་ནས་སོང་། མི་དགའ་བསྟན་པའི་ཁ་མེད། གཡག་རྭ་སྐྱོག་མོ་མི་དགའི་ཁ། ནང་ཁ་གྱང་པོ་མི་དགའི། མི་མང་ཁ་དང་འགྲོགས་ནས་སོང་། མི་དགའ་ལ་འགྲོ་བའི་ལམ་མེད། རྩྭ་ལ་ཆུ་ལ་མི་དགའི་ལམ། ཐར་ལམ་ཐེ་ཤུ་མི་དགའི། བདེ་ལམ་སྐྱོག་མོ་མི་དགའི་ལམ། མདུན་ལམ་ནག་པོ་མི་དགའི། མི་དགའ་ཁྱོད་ལམ་དང་འགྲོགས་ནས་སོང་། སྦྱིན་བདག་མི་ནོར་འཁོར་བཅས། གླུད་དང་ཆག་སྒོ་ཁྱེར་ལ་སོང་། མི་དགའི་བུ་མོ་མ་འདོད། སྦྱིན་པའི་བདག་པོ་དེ་དག་གིས། གཡག་གི་ཁ་གི་རྩེ་མོ། མར་གྱི་ཐེམ་པའི་ཡན་ཆད་ལ། ལོ་གཅིག་ཟླ་བ་12། ཞག་མ་360་ཡོད། ལུས་ཀྱི་ན་ཚ་ཁུར་ནས། སེམས་ཀྱི་སྡུག་བསྔལ་ཁུར་ནས་སོང་། ཁ་ནས་ཁ་མཆུ་ཁུར་ནས། རྐྱེན་དང་གློ་བུར་ཁུར་ནས་སོང་། དཔོན་པོའི་གོང་བུ་ཁུར་ནས། ཉེས་པའི་ཆག་སྒོ་ཁུར་ནས་སོང་། མི་དགའ་གླེང་གཞི་ཁུར་ནས། མི་དགའ་མ་ཐོས་མི་དགའ་སོང་། བརྩེ་བའི་མཁའ་ལ་མ་ཆགས་ཤིག། སྟེང་གི་མི་ལ་མ་ཆགས་ཤིག། འོག་གི་ཆུ་ལ་མ་ཆགས་ཤིག། གོ་མི་ཁྱི་ལ་མ་ཆགས་ཤིག། སྐྱེས་པ་ཕོ་ལ་མ་ཆགས་ཤིག། ཟ་མ་མོ་ལ་མ་ཆགས་ཤིག། བྱིས་པ་ཆུང་ལ་མ་ཆགས་ཤིག། བཏབ་པའི་ཞིང་ལ་མ་གནོད་ཅིག། དཀར་གྱི་ཞོ་ལ་མ་ཆགས་ཤིག། བཙོས་པའི་ཆང་ལ་མ་ཆགས་ཤིག། གསེར་དང་དངུལ་ལ་མ་ཆགས་ཤིག། སྔོན་པོ་གཡུ་ལ་མ་ཆགས་ཤིག། དཀར་མིན་ནས་ལ་མ་ཆགས་ཤིག། གྱོན་པའི་གོས་ལ་མ་ཆགས་ཤིག། ཞོན་པའི་རྟ་ལ་མ་ཆགས་ཤིག། མོ་ཆུང་བྲེ་ལ་མ་ཆགས་ཤིག། ཁྱུང་དཀར་མཛོ་ལ་མ་ཆགས་ཤིག། རྡོ་ཆུ་བ་ལ་མ་ཆགས་ཤིག། གསེར་ལས་བྲེ་ལ་མ་ཆགས་ཤིག། གཡང་དཀར་ལུག་ལ་མ་ཆགས་ཤིག། ཚེ་ཚེ་ར་ལ་མ་ཆགས་ཤིག། ལྕགས་དང་ཟངས་ལ་མ་ཆགས་ཤིག། རྒྱལ་ཁམས་མང་གིས་གླེང་བ། སྟོང་མི་མང་གིས་དད་པ་དང་། རྒྱལ་ཁམས་མི་ཡིས་གླེང་བ། མི་དགའ་མ་ཐོས་མི་དགའ། ཇོ་ཇོ་ཏོ་ཏོ་ཇེ།